ཅིག་སླེབས་བསྡད་ཡོད། ད་འདི་མར་གོམ་པ་རྒྱབ་ནས་བསྡད་ཡོད། ད་གནམ་གཤིས་དཔེ་གྲང་མོ་ལ་ཁ་ལོར་ད། ང་ཚོ་མར་རྒྱལ་ས་ལ་ཡོད་ན་གནམ་གཤིས་དཔེ་འདི་འདུག་དྲོད་འདྲ་པོ་སླེབས་ཤག་རི་སྒང་ལ་གནམ་གཤིས་གངས་འདི་ཚོ་ཁ་བ་འདི་ཚོ་དཔེ་ཡག་པོ་བབས་ཤག་ད་གོམ་པ་རྒྱབ་འགྲོ་དུས་གནམ་གཤིས་ཏོག་ཙམ་གོམ་པ་རྒྱབ་མ་འགྲོ་ན། གཟུགས་པོ་ལ་ཡག་པོ་མི་འདུག་གཟུགས་པོ་འཕྲོད་བསྟེན་དེ་ཆེ་པོ་འདུག་ཨོ་དེ་འདྲ་ད་གནམ་གཤིས། ད་དེ་ལན་ཛར་ཧའི་ལའི་ལེ་རེད་བ། རི་སྒང་ལ་ཡོད། གོམ་པ་རྒྱབ་འགྲོ་དེ་ཡ་དེ་ད་ཚང་མ་འཁྱག་པ་རེད། ད་གངས་ཀྱི་ལ་གངས་ཀྱི་ལ་གོམ་པ་རྒྱབ་འགྲོ་དེ་ཡ། གནམ་གཤིས་ད་གྲང་མོ་འདུག་ཡིན་ན་ད་གངས་ཀྱི་ལ་དེ་དྲོ་པོ་འདུག་ད་360 གངས་འདི་རྒྱ་ཆེ་ད་ཕྱི་ལོགས་མཐོང་འདུག་ཚང་མ་ད་ད། ད་དེ་ཕར་ཕྱོགས་ཕྱོགས་ནས་དེ་ལམ་ཁ་ཞིག་འདུག་དེ་ལ་དེ་འགྲོ་གི་རེད་ཁོ་ཚོ། ཤིང་གི་དེ་ནས་འཁྱག་ཤུད་དང་གོམ་པ་རྒྱབ་འགྲོ་གི་འདུག་ད་ང་ཚོ་དེ་མི་ལམ་ཁ་འགྲོ་ས་རེད། གོམ་པ་རྒྱབ་འགྲོ་དེ་ཡོད། འདིར་ཧོབ་ག་ལེ་མ། དེ་སེ་གི་པི་ལན་འདྲ་བོ་ཅིག་མེད་རོ། དེ་གངས་ཀྱི་ལ་ད་གོམ་པ་རྒྱབ་འགྲོ་འགྲོ་ས་ཡ། ཡུན་རིང་པོ་ཅིག་གངས་ཀྱི་ལ་གོམ་པ་རྒྱབ་འགྲོ་ཡོད་མ་རོ། དེ་ཡིན་ཙང་གངས་ཀྱི་ལ་གོམ་པ་རྒྱབ་འགྲོ་འགྲོ་སོ། ས་ཆ་ག་འདྲ་རེད་ཁྱེད་ཚོ་ལྟ་གི་འདུག་ས་ཆ་སྐྱིད་པོ་ཁ་བོ་ཡོད་རེད། འདི་ཁྱེད་རྣམ་པ་འདི་སླེབས་མེད་ན་རྗེས་མ་འདི་ཕེབས་ཞུ་ཞུ་ཡིན་འདུག་དེ་ད། འདི་དབྱར་ཁ་ལ་རོ། འདི་ཚང་མ་མཚོ་རུ་མཚོ་ཡོད། ད་དགུན་ཁ་ལ་གནམ་གཤིས་གྲང་དྲགས་ནས་འདི་ཚང་མ་འཁྱག་པ་རུ་ཆགས་འགྲོ་འདུག་གངས་ཆགས་འགྲོ་འདུག་ཞེས་ནམ་རྒྱུན་དབྱར་ཁ་འགྲོ་བ་ན་ད་འདི་ཚང་མ་མཚོ་རེད། ཕ་བའི་མཚོ་དཀྱིལ་མར་ཕ་གི། ཁོའི་ཟ་ཁང་རེད། ཁོའི་ཟ་ཁང་ལ་ནི། ཁོ་ཚོ་དབྱར་ཁ་ལ་ར་བ་ན་ཚང་མ་ཡག་པོ་ཡོད་ར། ད་ལྟ་དགུན་ཁ་ལ་འདི་ཧ་གོ་མ་སོང་། སྒོ་རྒྱག་བྱས་ནས་གང་ཡོད་མེད་ཧ་གོ་མ་སོང་། ཨ་ནི་ཕ་གི་ཊེ་སི་ཊི་ལས་མང་པོ་ཡོད། འདི་རི་སྒང་ལ་གངས་ཤུད་བཏང་ས་ཡོད་རེད། འཁྱག་ཤུད་བཏང་ས་ཕན་ཚུན་ལ་ཡོད་རེད། འདི་ནི་མ་འདི་འགྲོ་ཞིག་རེད། ད་ལམ་ཁ་དེ་ཟིན་འགྲོ་འགྲོ་དེ། ད་འདིར་ཧོབ་གང་ལས་ར་ཇུས་ཏོག་ཞེ་དྲག་ཡག་པོ་ད་ཁྱོན་མེད་ཡ། ལམ་ཁ་འདི་འདྲ་རེད་ཤག་གོམ་པ་རྒྱབ་འགྲོ་ཡ་ད། གནམ་གཤིས་གྲང་མོ་འདུག་དགོང་དག་ཆུ་ཚོད་4་དང་སྐར་མ་20་རེད། ཨོ་འདི་ནི་ཡར་འགྲོ་གི་ར། འདི་ཕ་གི་ལིཕ་ཡོད་རེད། ལིཕ་འགྲོ་ཡོད་རེད་ཡ་ཕེ། ལིཕ་དེ་འགྲོ་ར་ཕེ་རྩེ་ལ་འགྲོ་རེད། རྩེ་ལ་འགྲོ་དེ་ནི་མར་ལ་ར་གངས་ཤུད་བཏང་ས་ཡག་པོ་རེད་ཞུ་ཡ་ཡིན། ལྷན་རྒྱས་རྣམ་པ་ཚོ་ཡ། དེ་ས་ཆ་ཧ་མ་གོ་ན་དེ། ཁང་པ་འདི་འདྲའི་འདྲ་བོ་ཞིག་འདུག་ཨོ་འདི་ལ་པར་ཀིང་བྱེད་ས་ཡོད་རེད། ཕ་ཆེ་ཆོ་ལ་པར་ཀིང་བྱེད་སྟངས་ཕེ། དེ་པར་ཀིང་བྱེད་ས་རེད། ཨ་ཕེ་པར་ཀིང་བྱེད་སྟངས། འདི་པར་ཀིང་རེད། དེ། ངས་མི་དང་གངས་ཤུད་བཏང་ལེ་དང་བས། ཨོ་གངས་ཤུད་ག་འདྲ་བཏང་ལེ་ད། གངས་ཤུད་བཏང་ས་ཡོད་རེད། ཤེས་ར་དང་བཏང་ས་ཚང་མ་ཡོད་རེད། དེ་དམིགས་བསལ་ཅིག་ལབ་ཡ་མི་འདུག་ད་ལྷན་རྒྱས་རྣམ་པ་ཚོ་རྐང་འདི་གི་ད་གངས་འདི། འདི་ག་འདྲ་ཡིན་མིན་སྟོན་ག་ལེ་མ། འདི་ཁྱེད་རྣམ་པ་ས་ཆ་འགྲོ་བ་སྐྱིད་ཉག་ཁོང་ཡག་པོ་འདུག་ན་ཡིན་གཅིག་མིན་གཅིག་ངས་ག་འདྲ་ལྟད་མོ་ལྟ་གི་ཡོད་ན་འདི་ལ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཡིན་གཅིག་མིན་གཅིག་ནི། ལྟད་མོ་ལྟ་མཁན་སྤྲོ་ན་མུ་མཐུད་ནས་སབ་སི་ཀ་རེབ་བྱེད་རོགས་གནང་ཞུ་ཡ་ཡིན། སབ་སི་ཀ་རེབ་བྱེད། འདི་བ་དྲེའུ་དམར་པོ་བྱེད་རེད། དྲེའུ་དམར་པོ་དེ་དཀྲོག་ཡ་རེད། འདི་ག་ལ་ཀི་ལིག་ལ་འདུག་རོགས། འདི་སབ་སི་ཀ་རེབ་ག་ལ་ཏག་ལ་ནེམ་བྱེད་རོགས། འདི་རྗེས་མ་ཤེས་རབ་ཁོམ་ས་གི་བི་ཌིའོ་ག་དུས་གསར་པ་བླུགས་ན་ཁྱེད་རྣམ་པ་མཐོང་གི་རེད་ཞུ་ཡ་ཡིན། ད་རེས་གནམ་གཤིས་འདི་འདྲ་ཞིག་རེད། གནམ་གཤིས་འདི་འདྲའི་འགྲོ་བཞིན་ཞིག་སྟེ། སུད་སི་གི་གནམ་གཤིས་འདི་འདྲའི་ཞིག་རེད་ཤག་འདི་ས་ཆ་དེ་ང་རྩ་ནས་ཡང་ཆུ་ཚོད་1་ཟིན་མ་ཟིན་ཞིག་གོམ་པ་མོ་ཊ་དང་སླེབས་པ་རེད། འོ་ཅི་ད་ད་ལྟ་དགོང་དག་སླེབས་ཚར་ཟིན་པ། འོ་འདི་ཞུ་ཡ་ཡིན། ད་གཞན་དམིགས་བསལ་ཅིག་ཞུ་ཡ་མི་འདུག་རྗེས་མ་ལེ་ཚན་ནང་མཇལ་ཡོང་། ཚང་མ་ལ་བཱའི་བཱའི། ཚེ་རིང་། ལན་ཛར་ཧའི་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད།